Welcome back to my channel. ཨ་ནི་ད་ད་རིང་ང་ཚོ་ཁྲོམ་ས་སྐོར་ཕེབས་ནས་ཉི་མ་11་འགྲོ་གི་རེད། ད་ད་ལྟ་ང་ད་དེ་ཞིག་ཁ་ར་ཁ་སང་པ་རའི་ཝེཊ་ནང་ལ་འདི་བླུག་གི་མི་མང་པོ་ཅིག་གིས་མེ་སེ་ཇི་བཏང་ཤག་ད་ང་ད་ལྟ་ཨོ་སི་ཏུ་ལ་ཡིན། ཨ་ནི་ད་ལྟ་ཨོ་སི་ཏུ་ཡིན་ན་ཡང་ང་ད་ཧབ་ཏ་གཅིག་ཙམ་ཅིག་སྨད་སྤྲད་ས་འདི་སྨད་ས་དེ་ཡོད། ཉི་མ་བཞི་ལྔ་ཙམ་འགྲོ་གི་རེད། ཨ་ནི་ང་ད་ག་ལ་ཡིན་རེད། ད་ཚང་མ་ལ་ང་ད་ལྟ་1K་subscriber་ཆགས་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ང་ད་མགྱོགས་པོ་དཔེ་ཆགས་སོང་། ཟླ་བ་གཉིས་ནང་ལ་ང་གི་1K་subscriber་ཆགས་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་གིས་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན། ཨ་ནི་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ད་ང་ད་རིང་ང་བརྙན་ཐུང་ག་རེ་བཟོ་སོང་བསམ་སོང་ལབ་ན། ངས་ཁ་སང་ཁྲོམ་ས་གི་བརྙན་ཐུང་ཅིག་བཟོ་དགོས་ལབ་ཡོད། ང་ཁྲོམ་ས་དེ་སྟོན་དགོས་བསམ་སོང་། ང་ཚོ་ཁྲོམ་ས་ག་འདྲས་ཡོད་མེད་ཅིག་ཡོད། དེ་སྟོན་དགོས་བསམ་སོང་། ཁྲོམ་ས་མ་སྟོན་སྔོན་ལ་ང་ག་རེ་ལབ་དགོས་བསམ་སོང་ལབ་ན། ད་ང་བི་ཌི་ཡོ་བཟོས་ནས་ཟླ་བ་གཉིས་འགྲོ་གི་རེད། མི་མང་ཆེ་ང་ལ་ཡག་པོ་བྱས་ངོ་ཤེས་ཀྱི་མེད་ཀྱི་རེད། ཨ་ནི་ད་ངེད་ཀྱི་ནེག་སི་ཊི་བི་ལོག་ཅིག་ཡོད་ར། ཨ་ནི་འདི་ང་གི་ག་རེ་དྲི་བ་དྲིས་ལན་གང་བཟོ་དགོས་བསམ་སོང་། ཁྱེད་ཚོ་བ་ལ་ག་ལེ་རེད། ང་ངའི་སྐོར་ལ་ག་རེ་ཧ་གོ་ངས་དྲུག་གི་འདུག་འདི་བ་ལ་དྲི་རོགས་བྱེད། ཨ་ནི་རྗེས་མ་བརྙན་ཐུང་ལ་ངེད་ཀྱི་ག་ལེ་རེད། འདི་སྐོར་ལ་བཟོ་དགོས། དྲི་བ་དྲིས་ལན་གང་ལ། ཨ་ནི་ངའི་སྐོར་ལ་ཧ་གོ་ངས་དྲུག་གི་འདུག་ན་ཨ་ནི་བ་ལ་ཡིན་གཅིག་མིན་གཅིག་ཀོ་མེན་ནང་བྲིས་རོགས་བྱེད། ཡ་ཡ། ཨ་ནི་དེ་ནི་མ་ངས་ཁྲོམ་ས་དེ། ད་འདི་འདི་ང་ཚོ་གི་མེན་སྒོ་རེད། གེ་ཊི། མེན་གེ་ཊི་རེད་འདི། དེ་ནི་མ་ཆེ་ག་ལེ་རེད། དེ་ལས་ཅོག་ཅིག་ཡོད་རེད། མལ་བའི་ཅོག་ཟེར་ར། དེ་ནི་མ་ནི་ང་ཚོ་ཁྲོམ་ས་སྒོ་རེད། འདི་ཕྱི་ལོགས་ཀྱི་བིའུ་ཨ་འདི་འདུག་སེ་རེད། ང་ཚོ་པར་ཀིང་ཞེ་དྲག་མེད་པ་བྱས་ཡ། ས་ཆ་ཞེ་དྲག་ཡོད་མ་རེད། འདི་ཊོ་ལེ་ཊི་རེད། འདི་ང་ཚོ་རྒྱ་གར་གཅིག་གི་ཇ་བཙོང་ས་རེད། ཁོ་ང་ཚོ་གཱཌ་བདེ་བོ་རེད་དགོན་ད། འདི་ང་ཚོ་བོད་པ་ཁྲོམ་ས་གཅིག་ག་ཅིག་ཟ་ཁང་རེད། འདི་ང་ཚོ་བོད་པ་ཁྲོམ་ས་གཅིག་གི་ཅིག་འདི་རེད། ཟ་ཁང་། འདི་ང་ཚོ་ནམ་རྒྱུན་ཡོད་མ་རེད། ད་ལོ་གསར་པ་བཙུགས་པ་རེད་ཡ་འདི། འདི་ནི་མ་ཆེ། འདི་ང་ཚོ་འདི། འདི་རོ། འདི་སྒང་འདི་ང་ཚོ་ག་རེ། བོད་ཀྱི་ཟློས་གར་ཚོགས་པ་གི་བུ་མོ་འདི་ཚོ་རེད། སྒང་འདི་ཚོ། ཨ་ནི་བ་འདི་ཚོ་རཱཇ་པུར་བོད་མི་ཚོགས་པ། ཨ་འགྲོ་རེད། ད་ང་ཚོ་ཁྲོམ་ས་གི་ག་ལེ་རེད། ང་ཚོ་ཁྲོམ་ས་ཞ་ལག་ཨེ་འདྲ་རོ་བཏིང་ཡོད་རེད། ད་འདི་ཁྲོམ་ས་སུ་གང་ཡོད་ན་མེད་ན་གང་ཤེས། ད་ཁྲོམ་ས་ཨེ་འདྲ་ཡོད་རེད། ཁྲོམ་ས་ནམ་བར་10་པ་དེ་ཡོད་རེད། དེ་མ་ཁྲོམ་ས་ནམ་བར་དང་པོ་སི་ཊར་ཊི་བྱེད་དགོས་རེད། འདི་ཁྲོམ་ས་ནམ་བར་དང་པོ་རེད། འདི་དང་འདི་ང་ཚོ་གི་པར་ཏན་གྱི་ཁྲོམ་ས་རེད། ཁྲོམ་ས་ནམ་བར་དང་པོ། འདི་ཁྲོམ་ས་ནམ་བར་གཉིས་པ། ཨ་མ་པི་ལེ་ཊི་ག་ལ་ག་དེ། ओ, यूट्यूब में डालेगा? कोई नहीं। འདི་ཁྲོམ་ས་ནམ་བར་གཉིས་པ། འདི་ང་ཚོ་པར་ཏན་ག་ཅིག་རེད། ཅ་ལག་ད་ཚང་མ་ཏག་ཏག་རེད། ཁྲོམ་ས་ནམ་བར་གསུམ་པ། གསུམ་པ་རེད་ཤག་འདི། ད་ནི་འདི་ཁྲོམ་ས་ནམ་བར་བཞི་པ། ཧའི་ཨ་ཅག་ཧའི། ཚོང་ག་འདྲ་འདུག་ཨ་ཅག་ཚོང་ཨེ་འདྲ་ཞིག་རེད་ཤག་དེ་བཞིན། ཟམ་ཡག་པོ་འདྲ་བོ་འདུག་ཟམ་མི་འདུག་ཟམ་ཡག་པོ་འདུག་ལ་ཟམ་མི་འདུག་ཟེར། ད་འདི་ཁྲོམ་ས་ནམ་བར་བཞི་པ་རེད། འདི་ཇེ་ཀེ་ཊི་ག་ཅིག་རེད་ཤག་ཨ་མ་क्या कर रहा है? वेटिंग कर रहा है, वेटिंग। འདི་ཁྲོམ་ས་ནམ་བར་ལྔ་པ། འདི་ངའི་སོ་མོ་ཁྲོམ་ས་རེད། སོ་མོ་ཁྲོམ་ས་ལ། लाइक नहीं करेगा। लाइक नहीं करेगा। Like, comment, share करो। འདི་ཁྲོམ་ས་ནམ་བར་ལྔ་པ་བྱས། འདི་ནས་མ་ང་ཚོ་གི་དེ་ཨོ་ཕི་སི་ཡོད་རེད། འདི་ང་ཚོ་གི་དགོན་པ། དགོན་པ་ངས་ཁ་སང་སྟོན་སྟོན་ཡོད་ཁྱོག་ཅིག་ཡ། འདི་ང་ཚོ་དགོན་པ་རེད། དགོན་པ་དཀྱིལ་མ་ཁོ་རང་ལ་ཡོད་རེད་དེ། དཀྱིལ་མ་ཁོ་རང་དགོན་པ་རེད། ཨ་ནི་དེ་ལ་ང་ཚོ་ག་ཅི་སྒོ་དམ་འདྲ་བོ་ཅིག་ཆུང་ཆུང་ཅིག་ཡོད་རེད། ཅ་ལག་བཞག་ས། འདི་མ་ཁྲོམ་ས་ནམ་བར་ དྲུག་པ། ཁྲོམ་ས་རྣམ་པ་དྲུག་པ་རེད་དེ། ཁྲོམ་ས་རྣམ་པ། ཁྲོམ་ས་རྣམ་པ་བདུན་པ། ཨ་ནི་ཚོང་ག་འདྲ་འདུག་ཚོང་ཨོ་སོ་སོ། ཚོང་དཔེ་ཡག་པོ་འདུག་ས་ད་ཨ་ནི་ད། འདི་ངའི་ཁྲོམ་ས་རེད། སི་པེ་ཤལ་ངའི་ཁྲོམ་ས་ལ་བེག་ཡོད་ལས་ཤོ། ངའི་ཁྲོམ་ས་རེད། ཨ་མ་པུ་ར་ཨུལ་ཊ་ཕུལ་ཊ་རེད་ཤོ་ཡི། འདི་ངའི་ཁྲོམ་ས་རེད། འདི་ངའི་བུ་མོ། ངའི་ཁྲོམ་ས་རྣམ་པ་བརྒྱད་པ། ཨ་ནི། འདི་ཁྲོམ་ས་རྣམ་པ་དགུ་པ། ཁྲོམ་ས་རྣམ་པ་ལཱསི་10་པ། འདི་ནི་རོགས་རེད། ང་ཚོ་ཁྲོམ་ས་ཆུ་ཡོད་རེད། དེ་མ་འདི་རེད་ཁ་ས། ཕྱི་ལོགས་དེ། ཨ་ནི་འདི་ཨམ་གྲོགས་རེད། ཁྲོམ་ས་ཆུ་ཡོད་རེད། སྤྱིར་བཏང་ནས་ཁོ་རང་ང་ཚོ་ད་ལྟ་དངོས་གནས་ལབ་ན་ཁྲོམ་ས་20་གི་འདི་བྱས་ནས་རེད་རྩིས་བྱས་ནས། ཁྲོམ་ས་དངོས་གནས་ད་ལྟ་རིང་པོ་རོ་ཅིག་ཡོད་རེད། ཁྲོམ་ས་ཡ་དངོས་གནས་ཆུང་ཆུང་རེད་ར། ཁྲོམ་ས་ངས་སྟོན་འོང་ར། རིང་པོ་རེད། ཁྲོམ་ས་ཨེ་འདྲ་རིང་པོ་འདུག་ཨ་ཡ། སྤྱིར་བཏང་ནས་ཁོ་རང་ལབ་ན་ང་ཚོ་ཁྲོམ་ས་ཆུང་ཆུང་མ་ཞིག་ཡོད་མ་རེད་ར། གཅིག་གཅིག་ཕྱིན་ད་ད་ལོ་ང་ཚོ་ཨེ་འདྲ་རིང་པོ་བཟོས་རེད། ཆེན་པོ་ཕྱིན་ཡ། ཚང་མ་ཁྲོམ་ས་10་ཨེ་འདྲ་རང་རེད། ཁྲོམ་ས་10་ཡོད། ཨ་ནི་མི་ཚང་10་ཡོད་རེད། དེ་ལ་ཚོང་རྒྱག་མཁན་ད་ལྟ། ཨ་ནི་མི་ཚང་10་དེ་མང་ད་མི་ཚང་བཞི་བཞི་ལྔ་བཅས་ཅིག་ལྡེ་ར་ལྡུན་སའིཌ་ནས་རེད། ཨ་ནི་གཅིག་སི་ཀིམ་སའིཌ་ནས་རེད། དར་ཇི་ལིང་སའིཌ་ནས་རེད། ཨ་ནི་གཅིག་ནེ་པཱལ་ནས་རེད། ཨ་ནི་གཉིས་ཨ་ནི་ང་ཚོ་དེ་ནས་རེད། གང་ས་མན་སྤར་གཞིས་ཆགས་ནས་རེད། ད་ག་རང་འགྲོ་རེད། མི་ཚང་10་ཡོད་རེད་ད་ལྟ། ཨ་ནི་ཨ་འགྲོ་རེད་ཤག་ཨ་ནི་ངས་དང་པོ་ངས་ནི་ལབ་ཡོད། གལ་སྲིད་ད་ཁྱེད་ཚོ་ང་སྐོར་ལ་ཧ་གོ་ངས་དྲུག་འདུག་ན་མགོ་ནས་ལབ་ཀྱི་ཡོད། ཨ་ནི་གང་ས་ང་ལ་དྲི་བ་དྲིས་ལན་ཡིན་ན་དྲི་བ་དྲིས་ལན་བསྐུར་རོགས་གྱིས། ཨ་ནི་གང་མང་མང་ཅིག་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཚང་མ་ཨ་ནི་བརྙན་ཐུང་གང་མང་མང་བཟོ་ཡ་ཊྲའི་བྱེད་ཡ་ཡིན། ཨ་ནི་ཚང་མ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཡ་ཡིན། ཚང་མ་ལོ། ཨ་ནི་དགའ་བོ་བྱུང་ན་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས་ཚང་མ་ལོ།